དེ་ལ་ཡང་སྒྲུང་ཅིག་ཡོད་རེད། ད་སྒྲུང་ཅིག་བཤད། རྔོན་པ་ཅིག་ཡོད་རེད་ཟེར། རི་དྭགས། རི་དྭགས་རྒྱག་མཁན་གྱི་རྔོན་པ་ཅིག་ད་ཁོ་རི་དྭགས་བརྒྱབ་ནས་དཔེ་ཅིག་རི་མཐོན་པོ་དང་ལ་མཐོན་པོ་དེ་ཚོའི་སྒང་ལ་ཕྱིན་ནས་རི་དྭགས་ཀྱི་རྗེས་ལ་རྒྱུགས་ནས་འགྲོ་གི་ཡོད་རེད། ཉི་མ་གཅིག་ཁོ་རི་དྭགས་རྗེས་རྒྱུགས་འགྲོ་དུས་ཙང་ནས་བྲག་ཕུག་ཅིག་ནང་ལོགས་ལ་ག་ལེར་འཛུལ་ཏེ་བྲག་ཕུག་ཅིག་མཐོང་པ་རེད། ད་ཁོས་བསམ་བྲག་ཕུག་འདིའི་ནང་ལ་ཏན་ཏན་རི་དྭགས་ཚང་འདྲ་པོ་ཅིག་ཡོད་ཀྱི་རེད་བསམ། ད་དེའི་ནང་ཡང་འཛུལ་འགྲོ་དུས་བྲག་ཕུག་དེའི་ནང་ལ་ཡང་བླ་མ་ཅིག་སྒོམ་བརྒྱབ་བྱས་བསྡད་ཡོད་རེད། ད་ཁོ་གཡས་གཡོན་ལ་མི་ནི་མཐོང་ཡ་མི་འདུག་བྲག་ཕུག་དེའི་ནང་ལ་མི་ཅིག་ནག་ཧུར་རེ་བསྡད་ཡོད་རེད། ད་ཁོ་དཔེ་སྒོམ་བརྒྱབ་སྟེ། ད་ཁོ་ཧ་འགྲོ་ཞིག་ལས་ཅིག་ཁྱོད་དེ་གང་བྱེད་བསྡད་ཡོད། ཁྱོད་དེ་ག་རེ་བྱེད་བསྡད་ཡོད་ལབ་སྟེ་དྲིས་པ་རེད། དེ་བླ་མ་དེ་ང་འདི་སྒོམ་འདྲ་པོ་ཅིག་བརྒྱབ་ཨེ་ཤེས་བལྟས་ནས་ཅིག་སྒོམ་འདྲ་པོ་ཅིག་བརྒྱབ་བསྡད་ཡོད་ལབ་རེད། དེ་ཁོ་དེ་ཚ་རུ་ལས་ཅིག་ད་ཁོ་དེ་འཁྲིས་ལ་དེ་ཁོ་ཡང་བསྐྱར་སྐད་ཆ་དྲིས་རེད། ད་མ་གཞི་བླ་མ་ཁྱེད་རང་དངོས་གནས་དྲང་ད་འདི་འདྲས་པའི་མི་མེད་ལུང་སྟོང་འདི་འདྲས་རི་མཐོན་པོ་འདི་འདྲས་ལ་ཡ་སྒོམ་བརྒྱབ་དཔེ་མི་སྲིད་རེད། ད་མ་གཞི་ཁྱོད་རང་ག་རེ་སྒོམ་བསྡད་ཡོད་ཟེར། སྒོམ་བརྒྱབ་ག་རེ་སྒོམ་བསྡད་ཡོད་ཟེར་དྲིས་པ་རེད། དེ་བླ་མ་དེ་ང་བཟོད་པ་སྒོམ་བསྡད་ཡོད་ཟེར། ད་བླ་མ་ཁྱེད་བཟོད་པ་སྒོམ་བསྡད་ཡོད་ན་ཁྱེད་སྐྱག་པ་ཟ་ལབ་རེད། དེ་བླ་མ་དེ་ཁོང་ཁྲོ་ཟ་ཅིག་སྐྱག་པ་ཟ་ན་ཁྱོད་རང་ཟོ་ཟེར། དེ་ད་དེ་འདྲ་བོ་ཅིག་ཆགས་འགྲོ། དེ་ཚུན་ཆད་རེད། དེ་ག་སྒྲུང་འགྲོ་ཅིག་བཟོད་པ་སྒོམ་རན་དུས་ཙང་སྒོམ་ཡ་མེད་དེ་ངས་ད་གིན་ད་སྒོམ་བསྡད་པ་རེད་བ། ད་བཟོད་པ་དངོས་གནས་སྒོམ་དགོས་ས་སླེབས་དུས་ཙང་བཟོད་པ་སྒོམ་ཡ་མེད་མཁན། ང་རང་ཚོ་ཚང་མ་ལོ་ཅིག་ཆོས་པ་ཡིན་པ་ཡིན་དུས་ཙང་ནས་ཆོས་བྱེད་མཁན་གྱི་ཚུལ་འདྲ་པོ་ཅིག་ཡིན་པ་ཡིན་དུས་ཙང་ནས། ད་ཆོས་བྱེད་མཁན་ཡིན་དུས་ཙང་ནས་མི་གཞན་དག་ལ་ཡང་ཅིག་ཆོས་ལ་འཇུག་པའམ་ཆོས་ལ་སྦྱོར་བ་ཅིག་བློ་ཁ་ཆོས་ལ་བསྒྱུར་ཐུབ་ཡག་གི་གྲོས་འདེབས་པའམ་ཁ་ཏ་བསླབ་བྱ་བྱེད་དགོས་རེད། དེ་འདྲས་མ་བྱས་པ་བྱས་བྱས་ཅིག་ཚེ་འདི་ལ་ཡང་འཇུག་ཡག་དང་ཚེ་འདི་ལ་སྦྱོར་ཡག་གི་ཁ་ཏ་བསླབ་བྱ་བྱེད་མཁན་གྱི་ཆོས་པ་དེ་ཚོ་ལ། བསམ་བློ་བཏང་བ་ཡིན་ན་ཆོས་པ་དེ་ཚོ་དངོས་གནས་སྙིང་རྗེ་དགོས་ཡ་ཡ་ང་དགོས་ཡ་ཅིག་རེད་གསུངས། སྤྱིར་བཏང་གི་ཆོས་བཤད་པའི་སྐབས་ལ་ཡ་ཆོས་བཤད་ཡ་ཟེར་ཡ་དེ་ཅིག་ཆོས་བཤད་སའི་གི་ད་ཅིག་སེམས་ཅན་སུ་ཡིན་ན་ཡང་དེའི་མོས་པ་དང་འཚམས་པ། ད་ནང་བཞིན་གྱི་དེའི་ཅིག་ག་རེ་ཞུ་བའི་བསམ་པ་དང་མཐུན་པ་ཅིག་གི་ཆོས་བཤད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད། ཡིན་ན་ཡང་དེ་གཞན་གྱི་གདུལ་བྱའི་བསམ་པ་དང་མཐུན་པའི་ཆོས་བཤད་དགོས་རེད་ཟེར་ཡ་དེ་དང་ཡང་ངོ་སྲུང་དགོས་རེད་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། མི་གཞན་དག་ངོ་སྲུང་ད་མི་དེ་གཅིག་པུ་དགའ་འགྲོ་ཅིག་ཁོ་དགའ་དང་ཅིག་ཁོ་གི་ངོ་སྲུང་ཐབས་གཅིག་པུའི་ཆེད་དུ་ཨ་ནི་ཅིག་ཁོ་རང་གི་བསམ་པ་དང་མཐུན་པ་ཁོ་རང་དགའ་ཆེད་དུ་ཆོས་ཡང་ཡང་བཤད་བསྡད་པ་དེ་དང་། གདུལ་བྱའི་བསམ་པ་དང་མཐུན་པའི་སྒོ་ནས་ཆོས་བསྟན་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། མི་སུ་ཡིན་ན་ཡང་ཕལ་ཆེར་སྤྱིར་བཏང་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། ཚེ་འདི་བློས་གཏོང་ཟེར་ཡ་དེ་སྐད་ཆ་དེ་ཕལ་ཆེར་མ་གོ་ན་ཡག་ཡོད་པའི་བཟོ་ཞིག་འདུག་བ། ཚེ་འདི་བློས་བཏང་ཟེར་ཡ་སྐད་ཆ་དེ་མ་གོ་ན་ཡག་ཡོད་པའི་བཟོ་ཞིག་ད་དེ་སྐད་ཆ་དེ་ལྗིད་ཁོག་ཚ་བ་རུ་ཅིག་དང་སྐད་ཆ་དེ་ཏོག་ཙམ་ཅིག་ག་རེ་ཞུ་ཏོག་ཙམ་ཅིག་མི་དེའི་བསམ་པ་འཁྲུག་ཡག་གི་སྐད་ཆ་ཅིག་རེད་བ། ཡིན་ན་ཡང་ད་ཆོས་ངོ་མ་ཅིག་བྱེད་དགོས་ན་ད་ཚེ་འདི་བློས་གཏོང་དགོས་རེད་ཟེར་མ་ལབ་ཀ་མེད་འགྲོ་ཅིག་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ཡང་ཅིག་ག་རེ་ཞུ། དེའི་རྒྱུ་མཚན་ལ་བརྟེན་ནས་ད་ཆོས་པ་ཡིན་ཙང་ཆོས་བྱེད་ལུགས་ཀྱི་སྐད་ཆ་བཤད་དགོས་རེད། ཆོས་བྱེད་ལུགས་ཀྱི་སྐད་ཆ་བཤད་དགོས་ཡོད་པ་ཡིན་དུས་ཆོས་བྱེད་པ་ལ་ཚེ་འདི་བློས་ཐོངས་ཅིག་བྱས་ཨ་ནི་པའི་ཁ་ཏ་བསླབ་བྱ་བྱེད་དགོས་རེད། ད་དེང་སང་གི་ཆོས་པ་དེ་ཆོས་པ་སོ་མ་རེད་པ། ད་ཅིག་ཆོས་པ་མང་པོ་ཅིག་གིས་ཅིག་ག་རེ་ཞུ་ཚེ་འདི་བློས་གཏོང་བའི་གི་གཏོང་དགོས་པའི་གི་གྲོས་འམ་བསླབ་བྱ་མ་བརྒྱབ་པ་བྱས། ད་མི་ཆེན་པོ་གཅིག་གཅིག་གཅིག་དང་འབྲེལ་བ་བྱེད། སྦྱིན་བདག་གཅིག་གཅིག་དང་གཅིག་དང་འབྲེལ་བ་བྱེད། བྱས་བྱས་དེ་ནས་ག་རེ་ཞུ་བསླབ་བྱ་མང་པོ་ཞིག་བརྒྱབ། དེ་ནས་ཅིག་བསྟན་པའི་དོན་ཡིན་ཞེས་བྱས་བསྟན་པ་ལ་ཁག་བཏགས་ནས། དེ་ནས་ཅིག་སྲོག་གཅོད་པ་དང་མ་བྱིན་ལེན་པ་ལ་སོགས་པ་མང་པོ་ཅིག་བྱས། དེ་ནས་དངོས་གནས་དྲང་གནས་ཀྱི་ཅིག་ཐོས་བསམ། ག་རེ་ཞུ་ཡ་ད་ཅིག་ཐོས་བསམ་བྱེད་མཁན་ཚོ་ཡིན་པས་ན་ཡང་ཐོས་བསམ་དེ་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་ལ་ཡ་ཅིག་མཁས་པའི་སྙན་གྲགས་ཡོང་ཡ། དེ་འདྲའི་གི་ཆེད་ཙམ་དུ་ཐོས་བསམ་བྱས་པ་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ཅིག་ཐོས་བསམ་དེ་ཐོས་བསམ་གྱི་སྒྲོ་འདོགས་ཆོད་པ། ཐོས་བསམ་ལ་བརྟེན་ནས་ཅིག་ནང་གི་སྒྲོ་འདོགས་ཆོད་པ་རུ་དེ་འདྲའི་ཅིག་གི་ཆེད་དུ་ཐོས་བསམ་བྱེད་མཁན་དཀོན་པོ་ཞེ་དྲག་འདུག་ད་ག་ནང་བཞིན་སྒྲུབ་པ་ཉམས་ལེན་བྱེད་མཁན་ཡང་ཅིག་མི་ཚེ་ཧྲིལ་པོ་བས་ཅིག་ག་རེ་རེད། རྟིང་ཤོད་སྙོམས་པ་ཟེར་ན་འདྲ་འདུག་གང་ལྟར་མགོ་ནས་མཇུག་བར་དུ་ཅིག་མི་ཚེ་ཧྲིལ་པོ་དེ་ཅིག་སྒྲུབ་པ་ཉམས་ལེན་བྱས་ནས་འདུག་མཁན་གྱི་མི་དཀོན་པོ་ཞེ་དྲག་འདུག་ད་ག་རེ་ཟེར་འདུག་ཟེར་ན་ད་འཕྲིན་ལས་དུས་སུ་བབ་པ་རེད། ད་མཛད་པ་འཕྲིན་ལས་བྱེད་ཡག་གི་དུས་ཚོད་དུས་ལ་བབ་པ་རེད་ཟེར་མཁན་རྐྱང་རྐྱང་འདུག་ད་བས་དབང་བསྐུར་ཁྲིད་བརྒྱབ། ད་ནང་བཞིན་གྱི་འཁོར་སློབ་མ་བསྡུས་ཟེར་བ་དེ་འདྲས་ཀྱི་བས་སྐད་ཆ་བཤད་བསྡད་མཁན་རྐྱང་རྐྱང་འདུག་རེད། ཡིན་དུས་ཙང་ད་དེ་གི་དེ་ཚང་མ་ལོ་ཅིག་ཚེ་འདི་ལ་ཞེན་པ་མ་སྤངས་པའི་རྟགས་ཆེན་པོ་རེད་གསུངས་རེད། ཨོ། དེ་ནི་པོ་ཏོ་བའི་བེའུ་ནང་ལོགས་ལས་ག་རེ་ཟ་དེ། མུ་མཐུད་ནས་ཞུས་པ་ཡིན་ན་འོ་སྐོལ་ཆོས་པའི་དབང་དུ་བྱས་ན་ཆོས་དང་མི་མཐུན་པའི་མི་ལ་ཁྱོད་དེ་འདི་ཙུག་མ་བྱེད། ཆོས་གྱིས་བྱ་བ་ལ་སོགས་པའི་གྲོས་འདེབས། ཆོས་དང་མཐུན་པ་རྣམས་ལ་ཡང་སེམས་ཅན་ཡོན་ཏན་གོང་མ་ལ་སྦྱོར་དགོས་པ་ཡི་གྲོས་འདེབས་པ། སྦྱིན་པ་གཏོང་བ་བས་ཚུལ་ཁྲིམས་སྲུང་བ་དགའ། ཐོས་པ་བྱ་བ་བས་སྒོམ་པ་བྱ་བ་ལ་སོགས་པའི་ཡོན་ཏན་གོང་མ་ལ། སྒོམ་པ་དགའ་ཞེས་བྱ་བ་ལ་སོགས་པ་ཡོན་ཏན་གོང་མ་ལ་སྦྱོར་དགོས་པ་ཡིན། ད་དེ་ནས་མར་མུ་མཐུད་ཞུས་པ་ཡིན་ན། དེ་སྐད་བྱས་པས་ཁ་ཅིག་ན་རེ། ཆོས་ནས་བཤད་པ་དེ་ད་ལྟ་སོ་སོའི་སྐྱེ་བོའི་དུས་སུ་རྒྱུད་ལ་མི་སྐྱེ། ད་ལྟ་མོས་པ་སྤྱོད་པ་ཡིན་ཟེར་ཏེ། ད་ལྟ་རྒྱུད་ལ་མི་སྐྱེ་ན་ཚེ་ཕྱི་མ་ཁྱི་རུ་སྐྱེས་ཙ་ན་དེ་བས་མི་སྐྱེ། བ་ལང་བོང་བུ་དུད་འགྲོ་ལ་སོགས་པ་མི་ཁོམ་པའི་གནས་བརྒྱད་དུ་སྐྱེས་ཙ་ན་དེ་བས་མི་སྐྱེ་ཡི། ད་ལྟ་རང་ཡང་ཁམས་བག་ཙམ་རེ་མ་བདེ་ཙ་ན་ཤི་བ་བཀོལ་དུ་མི་ཉན་པར་འདུག་པ། ཆོས་བྱས་པ་ད་ལྟ་བས་ལྷག་པ་མེད་དམ་བསམ། ད་དེ་ག་རེ་གསུངས་པ་རེད་ཟེར་ན། ད་གོང་གི་དེ་འདྲའི་ཅིག་སྐད་ཆ་བཤད་དུས་ཙང་ནས། ད་གོང་དུ་བཤད་པ་ནང་བཞིན་གྱི་བསླབ་བྱ་དེ་འདྲའི་རྒྱག་དུས་ཙང་ནས། ད་མི་ཁ་ཤས་ག་རེ་ཟེར་འདུག་ཟེར་ན། ད་མི་ཁ་ཤས་ཟེར་དུས་ད་དེ་མི་དེ་ཡང་ཚེ་འདི་ལ་ཞེན་བསྡད་པའི་མི་ཁ་ཤས་རེད། ཚེ་འདི་ལ་ཞེན་བསྡད་པའི་གི་མི་ཁ་ཤས་ག་རེ་ཟེར་འདུག་ཟེར་ན། ད་དེང་སང་ཆོས་ནས་བཤད་པ་ནང་བཞིན་ལག་ལེན་བསྟར་ཡག་དུས་ཚོད་མ་རེད། ཆོས་ནས་བཤད་པ་ནང་བཞིན་སོ་སོའི་སྐྱེ་བོ་མི་ཐ་མལ་པ་དེ་ཚོས་ལག་ལེན་ག་པར་བསྟར་ཐུབ་རེད། བསྟར་ཐུབ་མ་རེད། མོས་པ་ཡིད་བྱེད་ཙམ་བྱེད་དགོས་རེད། ད་དེ་ནས་ཡོང་བ་ཤོག་ད་ཡོང་བ་ཤོག་ཅེས་བྱས་སྨོན་ལམ་དང་ཅིག་ག་རེ་ཟེར། ད་ཡོང་ན་ཡག་པོ་འདུག་ག་བསམ་བསམ་རོགས་ཅིག་དེ་འདྲ་ཅིག་གི་སེམས་བསྐྱེད་པ་ཙམ། ཅིག་དགའ་བ་སྒོམ་པ་ཙམ། དེ་འདྲ་ཅིག་རེད། ད་ད་ལྟ་ང་རང་ཚོ་ཅིག་གི་མི་ལུས་ཅིག་ད་ག་ལ་གང་འཚམ་གྱི་ཅིག་མི་ལུས་མཚན་ལྡན་འདྲ་བ་ཅིག་ཐོབ་པའི་སྐབས་ལ་ཡ། རྒྱུད་ལ་མ་སྐྱེས་ན་ཨ་ནི་ག་དུས་རྒྱུད་ལ་སྐྱེ་གི་རེད། ད་པོ་ཏོ་བའི་ལན་གྱི་སྐྱོན་མ་རེད་བ། ག་དུས་རྒྱུད་ལ་སྐྱེ་གི་རེད། རྗེས་མ་སྐྱེ་བ་ཕྱི་མ་ཅིག་ཁྱི་གི་ལུས་ལ་སྐྱེ་བའི་སྐབས་ཨ་ནི་རྒྱུད་ལ་སྐྱེ་གི་རེད་པས། ཨ་ནི་རྟ་དང་བོང་བུ། བ་ཕྱུགས་དང་བོང་བུ་དང་། ད་ཅིག་རྟ་ལ་སོགས་པ་དེ་འདྲས་ཀྱི་ལུས་རྟེན་ལ་སྐྱེ་བ་ལེན་པའི་སྐབས་ལ་ཨ་ནི་རྒྱུད་ལ་སྐྱེ་གི་རེད་པས། རྒྱུད་ལ་སྐྱེ་གི་མ་རེད་པས། གཞན་དག་ཕར་བཞག་ནས་ད་ལྟ་ང་རང་ཚོ་པའི་ཉི་མ་གཅིག་ཙམ་ཅིག་ཏོག་ཙམ་ཅིག་གཟུགས་པོ་མ་བདེ་ཆགས་ཡོང་དུས་ཙང་ནས། གཟུགས་པོ་མ་བདེ་ཏོག་ཙམ་ཆགས་ཡོང་དུས་ཙང་ལམ་སང་ཅིག་བསམ་བློ་དེ་ཅིག་ལམ་སང་ག་རེ་ཞུ་བས་ད་ཅིག་ག་རེ་ཞུ་བས་ཅིག་བློ་ང་རང་ཚོའི་གི་བསམ་བློ་དེ་ནམ་རྒྱུན་ནང་བཞིན་གྱི་བསམ་བློ་ལམ་སང་ཅིག་ག་རེ་ཞུ་བས་ཅིག་རིག་པ་སྒྲིམ་ཆོག་ཆོག་ད་ག་ནང་བཞིན་གྱི་བསམ་བློ་གཏོང་ཆོག་ཆོག་ཅིག་ཡོང་གི་མི་འདུག་ག། ང་ཚོར་དཀའ་ངལ་འདུག་ག། ཏོག་ཙམ་ཅིག་གཟུགས་པོ་མ་བདེ་ཆགས་ཡོང་དུས་ཙང་ང་ཚོ་ཅིག་ཏོག་ཙམ་བག་འཁུམས་ནས་ཟེར་བ་མ་རེད། ད་ཅིག་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཞིག་ཡོང་འདུག་ག། བྱས་ཙང་མ་འོངས་པ་ལ་དུད་འགྲོའི་གི་ལུས་རྟེན་ཅིག་ལ་སྐྱེ་བ་ལེན་སོང་ན་ག་པར་རྒྱུད་ལ་སྐྱེ་གི་རེད། བྱས་ཙང་ཁོང་གིས་དགོངས་ན་ཆོས་བྱེད་ཡག་གི་དུས་ཚོད་དེ་ད་ལྟ་ལས་ལྷག་པ་མི་འདུག། མ་འོངས་པ་ལ་ཅིག་བྱེད་ཀྱི་ཡིན་ཟེར་ཡག་དེ་ལྐུགས་པའི་སྐད་ཆ་རེད་འདུག། བྱས་ཙང་ད་ལྟ་ལས་ལྷག་པ་མི་འདུག། ད་ལྟ་བྱེད་དགོས་པ་རེད་ཟེར་གྱི་འདུག་གསུངས། བྱས་ཙང་ད་འདི་བཀའ་གདམས་གོང་མ་རྣམས་ཀྱིས་ད་ཅིག་གསུང་ལས་བྱུང་བ་ནང་བཞིན་གྱི་ཆོས་ནས་བཤད་ཚད་དེ་ཉི་མ་དེ་རིང་གི་བྱ་རྒྱུ་ཡིན་གསུངས། བྱས་ཙང་ཆོས་ནས་མར་ཅིག་འདི་བྱེད་འདི་བྱེད་དགོས་རེད། འདི་ཉམས་ལེན་བྱེད་དགོས་རེད། ཕ་གི་ཉམས་ལེན་བྱེད་དགོས་རེད་ཟེར་ཡག་དེ་ཚང་མ་ལོ་སང་ཉིན་བྱེད་ཡག་གི་ལས་ཀ་ཅིག་མ་རེད། ཉི་མ་དེ་རིང་བྱེད་ཡག་གི་ལས་ཀ་ཅིག་རེད། ད་ལྟ་ སྟན་ཐོག་འདི་ཉིད་དུ་བྱེད་ཡག་གི་ཉམས་སུ་ལེན་ཡག་དང་ལག་ལེན་བསྟར་ཡག་གི་ལས་ཀ་ཅིག་རེད་མ་གཏོགས་པས། ད་ཅིག་སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན། ད་ད་ལྟ་སྔོན་ལ་ཡང་སྐྱིད་པོ་བསྡད། ཨ་ནི་རྗེས་མ་རྒན་འཁོགས་ཆགས་དུས་ཙང་ནས་ཨ་ནི་ཆོས་ཡག་པོ་ཅིག་བྱེད་ཀྱི་ཡིན་ཟེར་རོ། དེ་ཚོ་དེ་བྱས་ན་ཨ་ནི་ད་ད་ལྟ་བསྡད་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ད་གང་ལྟར་ཉི་མ་དེ་རིང་ཆོས་ཉམས་ལེན་ལག་སུ་ལེན་ཡག་ཅིག་ཡོད་ན། ད་གང་ལྟར་ཉི་མ་དེ་རིང་ནས་འགོ་བཙུགས་ཏེ་ད་ལག་ལེན་བསྟར། ཉམས་ལེན་བྱེད་དགོས་པ་རེད་གསུངས། ད་དེ་ནས་མར་མུ་མཐུད་ཞུ་ཡིན། ད་མུ་མཐུད་ཞུ་ཡིན། སློབ་དཔོན་གྲུབ་པ་ཐོབ་པ་དང་ཕུན་སུམ་ཚོགས་པ་ནམ་ཡང་དཀའ། ད་ལྟ་སྨོན་ལམ་གྱི་སྟེང་དུ་ཕྱིན་པ་ཡིན། བདུད་བྱ་བ་ཁ་དོག་ནག་ལ་དབྱིབས་མ་ལེགས་པ་ལོགས་ན་མེད། རང་གི་བསམ་པ་བཟང་པོ་དང་གྲོགས་བཟང་པོའི་ཡོན་ཏན་གོང་མ་ལ་སྦྱོར་མ་ནུས་པ་དེ་ཡིན། ད་དེ་ག་རེ་ཟེར་བ་ཟེར་ན། ད་ཡང་ཡང་བསྐྱར་མི་ཁ་ཤས་ཅིག་གིས་ག་རེ་ཟེར་བ་ཟེར་ན། ཡང་འཆི་བ་མ་དྲན་པ་ཚེ་འདི་ལ་ཞེན་བསྡད་པའི་མི་ཁ་ཤས་ག་རེ་ཟེར་བ་ཟེར་ན། ད་ད་ལྟ་བསྟན་པའི་དངོས་གཞི་གོ་ཆོད་པ་ཟེར་བ་མ་རེད་པས། བསྟན་པ་ངོ་མ་དེ། ད་བསྟན་པའི་དངོས་གཞི་ཟེར་ན་འདྲ། བསྟན་པ་ངོ་མ་དེ་ཉམས་ཚར་རེད། དེ་འདྲ་ཡིན་དུས་ཉམས་ཚར་བ་ཡིན་དུས་བྱང་ཆུབ་སྒྲུབ་ཅིག་ག་རེ་ཟེར། ཅིག་ཉམས་ལེན་བྱས་པ་ཡིན་ན་ཡང་འབྲས་བུ་ཐོབ་ཀྱི་མ་རེད། ད་སྔོན་མ་ཅིག་མ་སྨིན་དག་གསུམ་ཟེར་ཡག་བཟོ་འདྲ་དེ་འདྲས་ཀྱི་ཅིག་གྲུབ་པ་ཐོབ་པ་དང་ཅིག་ངོ་མཚར་སྐྱེ་ཡག་གི་དེ་ནི་པའི་གང་ཟག་དེ་ཚོ་པའི་དེ་པའི་ག་རེ་ཟེར། བསྐལ་པ་རྫོགས་ལྡན་ཟེར་བ་མ་རེད་པས། ད་ཅིག་Golden Age་དེ་གང་ལྟར་པའི་སྔོན་མ་སྔོན་མ་དེ་ད་དེ་ཚོའི་དུས་ཚོད་བཟང་པོ་ཟེར་བ་མ་རེད་པས། དེ་ཚོའི་གི་སྐབས་ཀྱི་སྐད་ཆ་རེད། ད་ལྟ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་ད་ལྟ་སྨོན་ལམ་འདེབས་ཡག་རེད་ད། ད་ལྟ་སྨོན་ལམ་གྱི་སྟེང་དུ་ཕྱིན་པ་ཡིན། ད་ད་ལྟ་སྨོན་ལམ་འདེབས་བསྡད་ཡག་རེད་མ་གཏོགས། ད་སྔོན་མ་ཅིག་སྔར་བྱོན་པའི་དེ་འདྲ་ཅིག་གྲུབ་པ་ཐོབ་པའི་གང་ཟག་དེ་ཚོ་ནང་བཞིན་ཅིག་ཡོང་ཡ་ཡོད་མ་རེད། ད་དེ་འདྲའི་སྐད་ཆ་བཤད་ཡག་དེ་སྐད་ཆ་དཔེ་ཞེད་སྣང་ཚ་པོ་རེད། ག་རེ་བྱས་ནས་སྐད་ཆ་ཞེད་སྣང་ཚ་པོ་རེད་ལབ་ན། སོ་སོ་ཆོས་མ་བྱས་པའི་སྟེང་དུ། སོ་སོ་ཆོས་ཉམས་ལེན་མ་བྱས་པའི་སྒང་ལ། གཞན་དག་ལ་ཅིག་ཆོས་ལ་སྤྲོ་བ་སྐྱེ་མི་བཅུག་ད་ཡོང་གི་མ་རེད། བྱེད་ཐུབ་ཀྱི་མ་རེད། འཇོན་གྱི་མ་རེད་ཟེར་ལབ་དུས་ཙང་ད་མི་གཞན་དག་སྤྲོ་བ་ཤི་བཅུག་སེམས་ཤུགས་ཆག་བཅུག་རེད་པ། དེ་ནས་དེ་བདུད་ཀྱི་པའི་གསང་ཚིག་གམ་བདུད་ཀྱི་ཚིག་རེད། ཁོ་ཚོའི་སྐད་ཆ་དེ་འདྲ་ཅིག་བཤད་ཡག་དེ། ཁོ་ཚོའི་གི་དོན་དག་ངོ་མ་ཟེར་ནའང་འདྲ་འདུག་གང་ལྟར་གནས་ཚུལ་ངོ་མ་དེ་ཧ་མ་གོ་བའི་སྐད་ཆ་རེད། ད་དེ་ལ་རྟགས་གསལ་འདྲ་བོ་ཞིག་བཏང་བ་ཡིན་ན། རྟགས་གསལ་འདྲ་བོ་ཞིག་ང་ཚོས་རྩོད་པ་ཞིག་བྱས་པ་ཡིན་ན། བྱང་ཆུབ་བསྒྲུབ་ན་མི་འགྲུབ་པའི་དུས་ཡིན་ན། སྨོན་ལམ་བཏབ་ན་ཡང་མི་འགྲུབ་པའི་དུས་ཡིན་པར་ཐལ། ད་ཁོ་གཉིས་གཅིག་པ་ཡིན་པའི་ཕྱིར། དེང་སང་ཆོས་རྣམ་དག་བྱེད་པའི་དུས་མིན་ཟེར་གཅིག་ལབ། ད་ཡང་སྨོན་ལམ་འདེབས་པའི་དུས་ཡིན་ཟེར་ཡག་དེ་འགལ་བ་རེད། ག་རེ་རེད་ཟེར་ན། ཆོས་རྣམ་དག་བྱེད་ཡག་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞེ་ཐག་པ་ནས་པའི་སྨོན་ལམ་འདེབས་ཡག་ཅིག་དེ་ལས་ཅིག་ག་རེ་ཞུ་རེད། ས་ཆོད་ཆེ་བ་ཟེར་ན་འདྲ་འདུག་དེ་ལས་རླབས་ཆེ་བའི་ད་གང་ལྟར་ག་རེ་ཞུ་ཅིག་ག་རེ་ཞུ་རེད། ད་ཆོས་རྣམ་དག་བྱེད་ཚུལ་ཅིག་མེད་པ་རེད། རྗེ་བཙུན་བྱམས་པ་མགོན་པོས་ཀྱིས་སེམས་བསྐྱེད་སྤངས་ནས་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་ཤིང་། ད་མདོར་ན་སེམས་བསྐྱེད་ཟེར་ཡག་དེ་ད་ཅིག་ཕྱོགས་གཅིག་ནས་བཤད་པ་ཡིན་ན། ད་དེ་ལ་ཅིག་སེམས་བསྐྱེད་ཟེར་ཡག་ལ་གཙོ་སེམས་རེད་ཟེར། སེམས་བྱུང་རེད་ཟེར། རྩོད་པ་མང་པོ་ཞིག་ཡོད་རེད་དེ། ད་ཅིག་སེམས་བྱུང་གི་གྲོགས་དང་མ་བྱས་ན་ཨ་ནི་གཙོ་སེམས་དེ་ཞེ་དྲག་བེད་སྤྱོད་མེད་མཁན་རེ་ཆགས་འགྲོ་གི་རེད་པ། ད་མདོར་ན་དེ་རིང་ཡིན་དུས་ཙང་མདོར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡག་དེ་མདོར་ན་སྨོན་ལམ་ཅིག་ཆགས་བསྡད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་པ་ལས་ལྷག་པའི་ཅིག་ཆོས་རྣམ་དག་ཅིག་ག་པར་བྱས་ཡོད་རེད། བྱས་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཆོས་བྱེད་པའི་དུས་མིན། སྨོན་ལམ་འདེབས་པའི་དུས་ཡིན་ཟེར་ཡག་དེ་ཆོས་རྒྱུས་ཆུང་བ་ཅིག་མཐོང་རྒྱ་དང་ཐོས་རྒྱ་ཆུང་བའི་སྐྱོན་རེད། ད་ག་ནང་བཞིན་གྱི་སྨོན་ལམ་འདེབས་པའི་དུས་ཡིན་ཞེས་ལབ་ཡོང་དུས་ཙང་ཅིག་སྨོན་ལམ་དེ་ཅིག་ཆུང་ཆུང་འདྲ་བོ་ཅིག་གལ་ཆུང་ཆུང་འདྲ་བོ་ཅིག་ཅིག་ཐེབས་ཆག་འདྲ་བོ་ཅིག་ཡིན་བསྡད་པ་ཅིག་དེ་འདྲའི་བསམ་བློ་གཏོང་ཡག་དེ། དེ་སློབ་སྦྱོང་ཡག་པོ་མ་བྱས་པའི་རྟགས་རེད། ག་རེ་རེད་ཟེར་ན། སྨོན་ལམ་ཟེར་ཡག་དེ་ཕ་རོལ་ཏུ་ཕྱིན་པ་བཅུ་ཡི་ནང་གི་ཡ་གྱལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་དེ་ནི་སངས་རྒྱས་འདོད་པ་ཡིན་ན། སངས་རྒྱས་མ་འདོད་ན་ཕར་བཞག་སངས་རྒྱས་འདོད་ན་ སྨོན་ལམ་ཟེར་ཡ་དེ་མེད་ཀ་མེད་ཀྱི་ཆོས་འདྲ་པོ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཅིག་སྨོན་ལམ་ཟེར་བྱས་དེ་ཅིག་དེ་སྨོན་ལམ་འདེབས་པའི་དུས་རེད་ཟེར་དུས་སྨོན་ལམ་དེ་ཅིག་ཐེབས་ཆག་འདྲ་པོ་ཅིག་དེ་གང་ཡང་བེད་ཅིག་ག་རེ་ཟེར་ཁོ་ལ་རིན་ཐང་ཞེ་དྲག་མེད་བསྡད་མཁན་འདྲ་པོ་ཅིག་དེ་འདྲའི་བརྩི་ཡ་དེ་སློབ་སྦྱོང་ཡག་པོ་མ་བྱས་པའི་རྟགས་རེད། ད་ཁྱོད་རང་གི་སྐད་ཆ་བཤད་སྟངས་དེ་ནང་བཞིན་བྱས་པ་ཡིན་ན་ཤི་རྗེས་ལ་ཚེ་འདི་བློས་བཏང་མཁན་གྱི་མི་མི་སྲིད་པ་འདྲ་བ། ཤི་རྗེས་ལ་དེ་ནི་ཅིག་ཚེ་འདི་བློས་གཏོང་མི་དགོས་པ་འདྲ་བ་ཅིག་ཆགས་འགྲོ་འདུག་ད་ཤི་རྗེས་ལ་ཟེར་ད་ཡང་ཅིག་རྟགས་གསལ་གཏོང་འགྲོ་གཏོང་འགྲོ་རེ་ཞིག་འདུག་བ། ད་གང་ལྟར་ད་ཅིག་ཚེ་འདི་བློས་གཏོང་མི་དགོས་པའམ་ཅིག་གང་ལྟར་ཅིག་ཤི་རྗེས་ཁྱོན་ལ་ཡ་ཅིག་ཚེ་འདི་བློས་གཏོང་མཁན་མི་སྲིད་པའམ། ཤི་རྗེས་ཁྱོན་ལ་ཡ་ཅིག་ཚེ་འདི་བློས་གཏོང་མི་དགོས་པ་རེ་ཆགས་འགྲོ་འདུག་ག་རེ་རེད་ཟེར་ན་ཁྱོད་རང་གིས་ག་རེ་ཟེར་འདུག་ཟེར་ན་སོ་སོའི་སྐྱེ་བོ་དེ་ཚོས་ཚེ་དེ་ལ་ཆགས་ཡོད་པ་ཡིན་དུས་ཙང་ཚེ་འདི་བློས་གཏོང་ཐུབ་ཀྱི་མ་རེད། ཅེས་ཁྱོད་རང་བཤད་ཀྱི་འདུག་བ། སོ་སོའི་སྐྱེ་བོ་ནི་ཚེ་འདི་བློས་གཏོང་ཐུབ་ཀྱི་མ་རེད་ཟེར་འདུག་བ། ད་འཕགས་པའི་གང་ཟག་དེ་ཚོ་ནི་ཁམས་གསུམ་ལས་གྲོལ་ཚར་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་གི་ཚེ་འདི་ལས་གཞན་པ་ཡོད་མ་རེད། ཁོ་ཚོས་ནི་ཚེ་འདི་བློས་བཏང་ཟིན་པ་རེད། དེ་འདྲ་ཡིན་དུས་ཙང་ཡང་བསྐྱར་བཏང་དགོས་མ་རེད་བ། ད་སོ་སོའི་སྐྱེ་བོས་ཀྱང་དགོས་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཚེ་འདི་བློས་བཏང་མཁན་ཡིན་ས་མ་རེད། ཅེས་ཤི་རྗེས་ལ་ཚེ་འདི་བློས་བཏང་མཁན་ཅེས་གཞི་མ་གྲུབ་པ་འདྲ་བོ་ཅིག་ད་འདུག་ཆགས། ད་དེང་སང་དངོས་ཡོད་གནས་ཚུལ་ཐོག་ལ་ཡང་མི་མང་པོ་ཅིག་གིས་ད་ག་རེ་ལབ་བསྡད་ཀྱི་ཡོད་རེད་ཟེར་ན། ད་འདི་དངོས་ཡོད་གནས་ཚུལ་རེད་ད། ཅིག་ད་ག་རེ་ལབ་བསྡད་ད་དེང་སང་འཛམ་བུའི་གླིང་ལ་ཆོས་རྣམ་དག་བྱེད་མཁན་ཕལ་ཆེར་ཡོད་མ་རེད་ད། ཆོས་རྣམ་དག་བྱེད་བསྡད་མཁན་ཕལ་ཆེར་ཡོད་མ་རེད་ད། ཕལ་ཆེར་མེད་པའམ་རྩ་བ་ནས་མེད་པའམ་ཕལ་ཆེར་ཡོད་མ་རེད། ད་ཡོད་ཟེར་མཁན་དེ་འདྲ་ཁ་ཤས་ཁ་ཤས་ཡོད་རེད། འདི་གའི་ཚང་མ་ལ་རྫུན་མ་རེད། ཡོད་ཟེར་མཁན་དེ་ཚང་མ་རྫུན་མ་རེད། ཆོས་རྣམ་དག་ཅིག་ག་པར་སྒྲུབ་ཐུབ་ཀྱི་རེད། ཆོས་རྣམ་དག་ཟེར་ཡ་དེ་ག་པར་སྒྲུབ་ཐུབ་ཀྱི་རེད། དེ་ལས་སླ་བ་ཅིག་ག་པར་རེད། བཤད་ཀྱི་འདུག་འདི་འདྲ་བཤད་མཁན་དེ་ཡོད་རེད་པ། ང་ཚོས་ངས་དེ་འདྲ་ཁ་ཤས་ཁ་ཤས་གོ་མྱོང་། ད་དེ་འདྲ་བཤད་མཁན་མང་པོ་ཡོད་རེད་པ། ད་འདི་ཚོ་ག་རེ་རེད་ཟེར་ན། སོ་སོ་ཆོས་མ་བསྒྲུབས་ནས་དེ་གི་ཅིག་སོ་སོའི་གི་རང་གཤིས་ངན་པ། ཅིག་སོ་སོ་ལ་ད་ཅིག་ཆོས་སྒྲུབ་ཡག་གི་འདོད་པ་མེད། རང་གཤིས་ངན་པ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་། ད་དེ་སོ་སོ་འཆི་བ་མ་དྲན་པ། སོ་སོ་ད་ཅིག་ཚེ་འདི་ལས་ཞེན་པའི་གི་ད་ཅིག་བསམ་བློ་གཏོང་སྟངས་དེ། མི་གཞན་དག་ལ་ཡོད་པའི་ག་རེ་ཟེར་རེད། འཆི་བ་དྲན་བསྡད་མཁན་གྱི་མི་ལ་ཡིན་ན་སོ་སོས་འཆི་བ་མ་དྲན་དུས་མི་གཞན་དག་གིས་འཆི་བ་དྲན་གྱི་མ་རེད་བསམ་ནས། ད་གང་ལྟར་ཅིག་སྐད་ཆ་བཤད་བཞག་པ་ཅིག་རེད། དེ་སྐད་ཆ་དེ། ད་མདོར་ན་དེ་སྐད་ཆ་བཤད་མཁན་དེ་སོ་སོ་འཆི་བ་མ་དྲན་པའི་རྟགས་ཆེན་པོ་རེད། འོ་ད་དེ་འདྲའི་གི་ཅིག་དེང་སང་ཆོས་བྱེད་པའི་དུས་མིན་ཟེར་ཡ་ལ་སོགས་པ་དེ་འདྲའི་གི་སྐད་ཆ་བཤད་མཁན་དེ་ཚང་མ་ལ་བདུད་ཀྱི་ཆོ་འཕྲུལ་རེད། ད་མདོར་ན་བདུད་རེད། བདུད་ཟེར་ཡ་དེ་རང་གི་རྒྱུད་ལ་ཡ་ཅིག་དཀར་པོ་དགེ་བའི་གི་ཅིག་དགེ་བའི་རྩ་བ་སྐྱེད་པར་བྱེད་པ་ལ་ཡ་བར་ཆད་བྱེད་མཁན། དེ་ཕར་གོང་འཕེལ་དུ་འགྲོ་ཡ་ལ་ཡ་བར་ཆད་བྱེད་མཁན། དེ་ལ་བདུད་ཟེར། མ་གཏོགས་བདུད་ཟེར་དུས་ཙམ་ཁང་པ་ནག་པོ་གཅིག་གི་ནང་ལོགས་ལ་མི་མདོག་ནག་པོ་མདོག་ངན། མགོ་ལ་ར་ཀོ་སྐྱེས་བསྡད་མཁན། དུག་ལོག་ནག་པོ་གོན་བསྡད་མཁན་དེ་འདྲ་ཅིག་ཡོད་མ་རེད།